ལགས་སོ། ད་དེ་རིང་འདི་ན་ངས་ཁ་རྩང་ང་ཚོ་པེ་ཇི་སི་ནང་ལ་དེབ་བཟོ་སྟངས་ཀྱི་སྐོར་ལ་དྲི་བ་ཁ་ཤས་སླེབས་སོང་། ད་དེའི་ལན་དུ་ད་ལྟ་འདི་བརྙན་ཐུང་ཅིག་བཟོ་བའི་ཕུལ་སྲིད་ཡོད། ཨོ་ད་ལན་དྲི་བ་གཉིས་འདུག་དྲི་བ་དང་པོ་དེ་ཅི་རེད་ཟེར་ན་ལ་ཡིག་གཟུགས་ཡར་གསར་པ་བཙུགས་སྟངས་དེ་ག་འདྲ་རེད་ཟེར་དྲི་གི་འདུག་ཨོ་ད་དེ་ཡིག་གཟུགས་བཙུགས་སྟངས་དེ་ལ་ཐོག་མར་ཡིག་གཟུགས་དེ་འདུག་དང་མི་འདུག་དེ་འདི་ནང་ལ་ལྟ་གི་རེད། འདྲ་བཟོ་དེ་འདི་འདྲ་ཞིག་ཤེས་ཡོང་རྒྱུ། དེའི་ནང་ནས་འདི་རེད། ད་འདི་ལ་ཡིག་གཟུགས་ཡོད་ས་ཚང་མ་དེ་འདི་ནང་ལ་ཡོད་ལེ་རེད། ཨོ་ཡིག་གཟུགས་ཚང་མ་འདི་ནས་མི་ཤར་འོང་དེ། ད་འདི་ནང་ནས་མི་ལ་འདྲ་བཟོ་ལྟ་ནས། ཨོ་ད་ལྟ་དེ་བཙུགས་རྒྱུ་བཙུགས་དགོས་གི་འདུག་དང་མི་འདུག་དེ་ཚོ་ལྟ་ས་དེ་འདི་ནང་ལ་རེད། ད་དཔེར་ན་ང་འདྲ་ཞིག་ག་ཟེར་ན་ད་ལྟ་བཙུགས་ཚར་ལེ་རེད་ཨ་ར་ནང་འདུག་ཨ། འདི་སམ་བྷོ་ཊ་ཟེར་མཁན་འདི་ངས་དང་མ་བཙུགས་ཀྱི་ད་དཔེ་འདྲ་བོ་བཞག་ལེ་ཡང་དེ་འདི་ད་ལྟ་ང་འདི་ནང་བཙུགས་ཚར་ལེ་རེད། དེ་བཟོ་ཐུབ་ན་དངོས་གནས་བཟོས་ན་བཙུགས་དགོས་གི་ཡོད་མ་རེད་དེ། ཡིན་ན་ཡང་དཔེ་ཞིག་བསྟན་ན་འདི་སྟེང་ལ་ད་ཉིས་ལྡབ་བཟོ་གྱིས་མནན་ན་ཨ་ར་འདི་འདྲ་ཞིག་ཤར་རང་ལེ་རེད། ཡིག་གཟུགས་གསར་པ་བཙུགས་ན་གསར་པ་བཙུགས་ཐུབ་ན་དེ་ནས་ཨ་ར་འདི་མནན་ག་ཐུབ་ན་ཁོར་བཙུགས་འགྲོ་ལེ་རེད། འདྲ་བཟོས་མནན་ག་ན་བཙུགས་འགྲོ་ལེ་རེད་གོ། ཨོ་ད་དེ་རེད། ད་ཡིག་གཟུགས་བཙུགས་སྟངས་དཔེ་མ་སྲིད་སྟབས་བདེ་པོ་རེད། ཐོག་བཙུགས་ཚར་ལེ་རེད། དེ་ནས་ད་དྲི་བ་གཉིས་པ་དེ་ཅི་རེད་ཟེར་དུས་དེ་ན་ལ་ད་ཁ་རྩང་ཞག་ནས་འདི་དྲི་བ་འདི་ཡོང་སེ་ཡོང་སེ་སླེབས་འདུག་གི་ཡོད་རེད། ད་ཁ་རྩང་ཞག་གཙོ་བོ་དེ་ངས་སོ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 ་གི་དེ་ལུང་པ་གི་རྩིས་རྒྱག་སྟངས་དེ་ཧ་ཞིག་གོ་སོང་ན་ཡག་པོ་ས་རེད་བསམ། དེ་དང་བསྒྱུར་སྟངས་དེ་ཚོ་ཐམས་ཅད་ཅིག་བསྟན་དེ་ཟིན་ཡང་དེ་ནས་ད་རུང་ལ་དེའི་དྲི་བ་དེ་ཡང་བསྐྱར་སླེབས་འདུག་གི་འདུག་ད་འདི་ན་ངས་ཡར་ཁ་དབྱིན་ཇི་གཅིག་ལ་མི་ལི་མི་ཊར་དེ་ག་ཚད་ཡིན་མིན་དེ་འདི་ན་བྲིས་ག་ཡོད། དབྱིན་ཇི་གཅིག་ལ་25དང་ཐིག་4། ད་ལྟ་ཁ་རྩང་ངས་ཀྱི་ལ་ཡིན་པ་དེ་དྲི་བ་དེ་ནང་ལ། ཨོ་ད་ལྟ་དེ་ནས་སུས་བསྒྱུར་བཞག་དུས་དེ་ན་ལ་ང་ཚོའི་དེབ་ཁ་རྩང་དེ་ཚོའི་བཟོ་རྒྱུ་དེ་ལ་ངའི་ཚད་གཞི་བཞག་བཞག་རྒྱུ་དེ་ལ་ཕལ་ཆེར་འདི་ཚ་ཞིག་བབས་བསྡད་འདུག་ད་འདི་ཚོ་འོང་ངའི་རྩིས་རྒྱག་རེད། ནོར་རང་གི་མང་གི་ཁྱེད་རྣམ་པས་གཟིགས་རོགས་གྱིས། དབྱིན་ཇི་གཅིག་ལ་25དང་ཐིག་4དེ་སུས་བསྒྱུར་རུང་ཟེར་དེ་རེད། འོ་ད་འདི་ལྟ་དུ་བཟོས་ན་དེ་ནི་ཁྱེད་རྣམ་པ་ལ་ཕལ་ཆེར་དཀའ་ངལ་འཕྲད་ཀྱི་མ་རེད་དྲན་གྱི་འདུག་ཨང་གྲངས་འབྲི་སྟངས་ཐམས་ཅད་དེ་འདི་ལྟ་དུ་བྱས་དོ། འོ་ལགས་སོ། ད་དེ་ཕན་ཐོགས་ཀྱི་རེ་བ་ཡོད།